ཡང་ཚང་མ་ལ་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། Everybody, good morning. ད་ད་རེས་ནམ་མཁའ་ང་ཚོ་ད་རེས་ངེད་ཀྱི་འདི་གཏོང་རུ་བ་ལུགས་བསམ་ང་ཚོ་ཀེམ་དང་པོ་སྦེལ་ཀོབ་པེ་ཀེམ་དང་པོ་གཞས་རྙིང་པ། ད་ད་རེས་ང་ཚོ་གི་མ་ཎི་ལྷ་ཁང་འདི་ངས་ཅིག་སྟོན་གོ། ང་ཚོ་ཀེམ་དང་པོ་གི་མ་ཎི་ལྷ་ཁང་། ད་ད་རེས་ངས་དེ་མའིག་དེ་གཉིས་ཆ་འདྲ་ཞོན་ཡོད་བ། DJI Mini 3། ཨོ་ཁེ། ད་དེ་སའུན་དེ་ག་འདྲ་འདུག་ཅིག་ལྟ་ཡིན་ད་ད་ལྟ། ངས་སྟིག་དེ་རིང་པོ་གནང་ན་མེད། རིང་པོ་གནང་ན་རོ་བ། ཡང་ཞེ་དྲག་སྐད་ཞེ་དྲག་རྙོག་མི་འདུག་བ། ཨོ་དེ་གི། ཨོ་ཁེ། ངས་འདུག་ཅིག་སྟོན་དགོས་རོ་བ། ད་ང་ཚོ་སྦེལ་ཀོབ་པེ། གཞིས་ཆགས་ལ་འདི་འདྲའི་ཡོད་ད། དངོས་གནས་ཧ་ཤོ། इसलिए बोलते हैं जन्नत बोलते हैं हम लोग, और टिबेटन का कैंप है भाई, बेलकोप है। अभी मैं आस्ते आस्ते मैं दिखा दूंगा, ठीक है? जितना मेरे दोस्त जो है ना, अभी अच्छी तरह देखना, ओके? ད་དེ་རིང་ངེད་ཀྱི་སྙིང་ཐིག་དེ་ངས་ད་ག་རང་བཟོས་ཡིན། ཨོ་ཁེ། ངས་འདུག་སྟོན་དེ་ང་ཚོ་དེ་ཀ་ལར་ག་འདྲ་འདུག་དེ་མ་ཎི་ལྷ་ཁང་། ད་མ་ཎི་ལྷ་ཁང་ང་ཚོ་དེ། དེ་རེད། ངས་དེ་འདུག་བྱས་ངས་ནང་ལོགས་ལ་གཏོང་འདུག་བྱེད་དགོས། ཨོ་ཁེ། ཆོ་པ་དེ་དེ་ར་ག་བས། མོ་རྡོར་ག་ལ་ཞོག་དེ་རེད་ད། འོ་དེ་རེད། མ་ལ་དེ་ཨ་དེ། ད་ཕི་གི་དེ་མཆོད་རྟེན་དེ་ཕི་གི་དེ་རྙིང་ཤོས་རེད། བྱང་ཆུབ་མཆོད་རྟེན། ཁྱེད་ད་དེ་ཉི་མ་ཚོ་ཤིན་ཅུ་ག་ཡོད་པ་རེད། ཝའོ། ངས་དེ་ཞུ་དོ་བ་ལགས་སོ། ངས་ཉེ་དུ་ཟེར་ཚང་མ་ལ་འགྲོ་ཟེར་ད། ཨ་ནི་ཡག་པོ་ཟེར་རོགས་བྱེད། ལགས་སོ། ཨ་ནི་ངས་ད་འགྲོ་ཟེར་ནས་དེ་ཞུ་རོགས། ཨ་ནི་རོ་སྐོར་ར་རྒྱག་ཅིག་གོ། ཡང་གུ་ཏིག་ཤོང་། ཡིན་སོང་ནས། དེ་རེད་ད་དེ་འོ་དོ་ཀེམ་དང་པོ། མ་ཎི་ལྷ་ཁང་ད་དེ་རེད་ད་དེ་ཚོ་རེད། ད་རིང་ངེད་ཀྱི་GoPro Hero 13། ད་རིང་ངེད་ཀྱི་མོ་ནི་གཉིས་པ་དེ་ངས་ད་ག་ལ་རྒྱག་ཡིན། ད་ང་དེ་ཡང་རིན་པོ་ཆེ་གི་གནང་རྒྱུ་རེད། འདི་ཆེ་ཐོ་ཆེ་བ་ལས་འདི་ཆེ། ད་རིང་ངེད་ཀྱི་མའིག་གཉིས་ཆ་འདྲ་ཞིག་ཨ། ཨོ་ཁེ། ཝའོ། འདི་ཡང་བཞག་ན། ལགས་སོ། ངེད་ཀྱི་ཆུ་ལོག་ལ་ངེད་ཀྱི་ཆུ་གཏོར་བ་ངས་ད་རེས་སེལ་ཕི་ཞིག་ཡིན་ལ། ཨོ་ཁེ། ངེད་ཀྱི་ཆུ་ལོག་ལ་ཨོ་ཁེ། ད་རེས་གླིང་སྐོར་རྒྱག་ནས་ཨོ་སྟེ་ལ་ཨོ། ད་རེས་ནང་ག་རུ་བ། ང་ཚོ་དེ་ཌེ་ཀོ་རེ་ཤན། ཨ་བུ་ལི་ཤ། ཨོ་ཁེ། དེ་རེད་ད་དེ། ལགས་སོ། ད་རིང་ངེད་ཀྱི་བརྙན་ཐུང་ཆུང་ཆུང་བཟོས་བཞག་ཡོད། ཨ་ནི་ཡག་པོ་གཟིགས་རོགས་བྱེད། ཨ་ནི་ཕྱི་རྒྱལ་གཞུང་རྒྱ་གར་གཞུང་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད། ད་ད་རེས་ངེད་ཀྱི་དེ་ལ་ང་ཚོ་གནང་ག་རེད། ད་ད་རེས་ལགས་སོ། ནས་ང་ཚོ་ཀེམ་གྱི་སྤྱི་ཁང་གི་ད་རེས་ཞབས་བརྟན་ལགས་སོ་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་གི་སྐུ་ཚེ་གི་ཞབས་བརྟན་རེད། ལགས་སོ། ཨ་ནི་ད་རེས་ད་ག་རང་བརྙན་ཐུང་ད་ག་རང་བདམས་བཞག་ཡིན། ལགས་སོ། ཨ་ནི་ཚང་མ་ལ་གཟུགས་པོ་ལྕགས་པོ་བྱེད། ལགས་སོ། ཨ་ནི་ངེད་ཀྱི་ད་ལྟ་འོ་དོ་བརྙན་ཐུང་གཟིགས་མཁན་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། བཀའ་དྲིན་ཆེ། འོ་ནས་ལགས་སོ། ཨ་ནི་ནེག་སི་ཊི་བི་ལོག་ལ་མཇལ་ཡོང་། ཨ་ནི་རྒྱབ་སྐྱོར་གནང་བ་དེ་ཐུགས་རྗེ་ཆེ། འོ་ནས་གང་མང་མང་ཞིག་རྒྱབ་སྐྱོར་ཞིག་གནང་རོགས་བྱེད། ལགས་སོ། ཨ་ནི་ངེད་ཀྱི་བརྙན་ཐུང་ཡག་པོ་ཡག་པོ་དེ་འདྲ་ངས་ཞིག་སྟོན་གོ། ལགས་སོ། ཚང་མ་བཀྲ་ཤིས་བདེ་ལེགས་ཡོད། जय हिंद, जय भारत, जय Tibetan. Okay, next vlog སྟོན་གོ།